ད་ལོ་གཅིག་མ་རེད་གཉིས་མ་རེད་ལོ་ཆ་ཅན་ཅན་རྒྱུན་ལྡན་ནང་བཞིན་འདི་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཀོ་རོར་39་དེ་འདྲ་ཡོད་རེད། ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་རོགས་བྱེད། མན་ཇུ་ཊོ་ལ་ཁང་པ་རག་གི་མི་འདུག་ད་དེ་ཚོ་ལས། གནས་སྟངས་དཔེ་སྐྱོ་པོ་ཡོད་རེད། རྩ་བའི་ཆ་ནས་ད་བལ་ཡུལ་དེ་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་དང་ད་དེ་འདྲ་རྐྱང་རྐྱང་བཤད་ནས་ད་ལྟ་བར་དུ་ཕྱིན་པ་རེད། ཡིན་ན་ཡང་ས་གནས་ས་ཐོག་རང་གི་མི་མང་གི་བདེ་བ་སྡུག་བསྔལ་ལ་ལྟ་ཡོང་དུས་དཀའ་ངལ་སྣ་གཅིག་སེལ་མ་ཐུབ་པ་གི་གནས་སྟངས་ཛ་དྲག་པོ་དེ་འདྲ་ཆགས་བསྡད་འདུག་དཔེ་ཆུང་ཆུང་ཅིག་ནས་ཞུས་པ་ཡིན་ན། བལ་ཡུལ་བསྡད་མཁན་གྱི་མི་མང་དཀྱུས་མ་བོད་པ་དེ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། སྐྱབས་བཅོལ་གྱི་ཡིག་ཆ་མ་རག་པ། སྤུ་གུ་སྐྱེས་ཡོང་ན་སྐྱེ་སའི་གི་ལག་ཁྱེར་སྤྲད་ཀྱི་མི་འདུག་ཨ་ནི་མོ་ཊ་གཏོང་མཁན་ཁ་ལོ་བ་གི་ཡིག་ཆ་སྤྲད་ཀྱི་མི་འདུག་ད་བལ་ཡུལ་གྱི་མི་དཀྱུས་མ་གཅིག་རྒྱ་གར་ལ་ཡོང་བ་ནི་མན་ཇུ་ཊོ་ལ་ཁང་པ་རག་གི་མི་འདུག་ང་ཚོ་འདོད་པ་ཡོད་པ་ནང་བཞིན་བྱས་ནས་ག་བ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་མི་ཚོ་ལ་དཀའ་ངལ་མ་འཕྲད་ཡག་གི་གནས་སྟངས་ཅིག་ང་ཚོ་དགོས་ཀྱི་ཡོད། བལ་ཡུལ་གྱི་གནས་སྟངས་འདི་ཚང་མ་ལོག་མ་ཤེས་པ་ཡོད་མ་རེད་བ། ང་ཚོས་བྱེད་ས་ཅིག་ཡོད་པ་ཡིན་ན་བྱེད་དགོས་ཀྱི་ཡོད་རེད། བྱེད་ས་མེད་པ་ཡིན་ན་མེད་པ་ཅིག་ལ་ཡང་འགྲིག་ཐབས་མི་འདུག་ཅིག་བྱེད་དགོས་རེད་ཟེར་ན་ང་ཚོས་བཙན་འགེལ་བྱེད་ས་ནི་གང་ཡང་མེད། འདི་དངོས་ཡོད་གནས་སྟངས་བསམ་སྟངས་བྱས་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་བལ་ཡུལ་ལ་ཡ་ཛ་དྲག་པོ་ཆགས་ཤག་ཟེར་ད་འགྲིག་ཐབས་མི་འདུག་ང་ཚོ་ཅིག་ཅིག་ཅིག་བྱེད་དགོས་ཀྱི་འདུག་སྙིང་རྗེ་པོ་ཡང་མིན་ན་ཐབས་ལམ་འདི་འདྲ་ཞིག་འདུག་ཟེར་ད་འདི་ནང་ལོགས་ལ་དཔོན་རིགས་འགྱུར་བ་མང་པོ་ཐེབས་ཀྱི་ཡོད་རེད། ཁོང་ཚོ་ཡང་སེ་ཡང་སེ་ཐུག་གི་རེད་གསུངས་ཡ་ད་དཔོན་རིགས་འགྱུར་བ་ཐེབས་ཐུབ་པ་འདྲ་བོ་བྱིན་པ་ཡིན་ནའི་ཨ་ནི་བལ་ཡུལ་གཞུང་ལ་ཡང་གནོན་ཤུགས་སུས་སྤྲད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོ་མཁྱེན་མཁྱེན་པ་རེད་བ་ཅིག་རེད་བ། ད་ལྟ་བར་དུ་བལ་ཡུལ་ནང་ལ་བོད་པ་དཀའ་ངལ་འཕྲད་བསྡད་ཡ་དེ་རྒྱ་ནག་གི་གནོན་ཤུགས་སྤྲད་ནས་བྱུང་གི་ཡོད་རེད་མ་གཏོགས་ཅིག་གིས་བལ་ཡུལ་གཞུང་རང་གིས་འདི་ག་ཞིག་བོད་པ་ལ་སྡུག་ཅག་བྱེད་དགོས་ཡ་གི་གནས་སྟངས་ཡོད་མ་རེད། ད་དེ་འདྲའི་གནས་སྟངས་ཅིག་གི་འོག་ནས་སྐྱབས་བཅོལ་གྱི་ཡིག་ཆ་མ་རག་པ་ཡིན་ནའི་རེད། ད་ད་ལྟ་ཌ་རའི་ཝིང་ལའི་སེན་སི་དང་གཞན་པ་ཚོ་གསུངས་བསྡད་ཡ་དེ་ག་ཚང་མ་ལོ་ང་ཚང་མ་ལོ་མཁྱེན་གྱི་ཡོད་རེད། ད་ཡིན་ནའི་རིམ་པས་རིམ་པས་ང་རང་ཚོ་གི་འབྲེལ་བ་ཡོད་སའི་གི་གཞུང་ཚབ་དེ་ཚོ་གི་བརྒྱུད་ནས་ད་གནོན་ཤུགས་ག་འདྲ་ག་འདྲ་སྤྲད་དགོས་ཀྱི་འདུག་ལྟ་ན་མ་གཏོགས་ཅིག་གིས་ང་རང་ཚོ་གི་ཐད་ཀར་སྙོབ་ཐུབ་ཀྱི་མེད་པ་དེ་ནི་ཚང་མ་ལོ་མཁྱེན་གསལ་རེད། ཨ་ནི་དེ་འདྲ་བྱས་རྗེས་རྩ་བ་ཉིད་ནས་བྱས་མ་བྱས་བསྡད་པ་དེ་འདྲ་གང་ཡང་མ་རེད། སྤོག་ར་བཀྲ་ཤིས་དཔལ་སྐྱིད་འདྲ་བོ་ཕྱིན་པ་ཡིན་ན། 2024-25་ལ་ཡ་ལས་ཤག་གསར་པ་བརྒྱབ་པ་རེད། སྤོག་ར་བློ་སྒྲིག་ལས་ཤག་གསར་རྒྱག་དེ་ལས་གཞི་དེ་ད་ལྟ་འགྲོ་མུས་རེད། ཨ་ནི་སྤོག་ར་བཀྲ་ཤིས་གླིང་ཡིན་ན་ལས་ཤག་དེ་ཉམས་གསོ་གི་ལས་གཞི་དེ་96-97་གི་ནང་ལོགས་ལ་ད་ད་ལྟ་འབུལ་ཕྱག་བྱས་བསྡད་ཡོད་རེད་ནང་སྲིད་ལས་ཁུངས་ཀྱིས། ཨ་ནི་ལས་ཁུངས་གསར་རྒྱག་དང་ཉམས་གསོ་དེ་ས་གནས་ནས་འཆར་འབུལ་ཞུས་ཡོད་མ་རེད་ལ། བཀྲ་ཤིས་གླིང་གི་ད་ལྟ་ལས་ཁུངས་ཡོད་བསྡད་ས་དེ་ཚོང་ལས་ཀྱི་འགྲེམས་སྟོན་དང་ཐོག་དང་འོག་ལ་ཡོད་རེད། དེ་ག་དེ་ནི་གནས་སྟངས་ཡག་ཐག་ཆོད་ཅིག་ད་ལྟ་ཡོད་རེད་ཞེས་ཞུ་ཡ་ཡིན། ད་བལ་ཡུལ་ནང་ལོགས་ལ་བཀའ་འཁྲོལ་མང་པོ་ཅིག་དེ་ནས་སྤྲད་པ་ཡིན་ནའི་ཡང་དངུལ་བཏང་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ཡང་དངུལ་བཏང་ཡང་དཀའ་ངལ་དེ་ལྟ་དགོས་ཀྱི་ཡོད་རེད། དེ་ག་ཚང་མ་ལོ་ཕྱོགས་ཡོངས་ནས་གཟིགས་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟ་འདྲ་བོ་ཕྱིན་པ་ཡིན་ནའི་ད་གྲོས་ཚོགས་ནང་ལོགས་ལ་ཞུས་རུང་དང་མ་རུང་གི་བཀའ་མོལ་མང་པོ་བྱུང་གི་ཡོད་རེད། དེ་ཡིན་ནའི་ད་གྲོས་ཚོགས་ནང་ལོགས་ལ་དྲི་བ་དང་དེ་འདྲ་སླེབས་ཡོང་དུས་གསལ་བཤད་མ་ཞུ་ནས་མ་འགྲིག་པའི་གནས་སྟངས་རེད། ད་ལྟ་Snow Lion Foundation་ལ་ཡ་ཕྱི་དངུལ་ལེན་ཡ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ད་ལྟ་འདིའི་སྒང་ལ་ཆབ་སྲིད་དཀའ་ངལ་འཕྲད་བསྡད་དུས་ཙམ་པ་ལ་ད་ཟླ་བ་མང་པོ་ཅིག་གལ་སྲིད་དངུལ་དེ་བཏང་མ་ཐུབ་པ་འདྲ་བྱས་ན་ཕྱི་རྒྱལ་ནས་ལེན་མ་ཐུབ་པ་ཡིན་ན་ཡ་གིའི་སློབ་གྲྭ་གི་སློབ་ཕྲུག་དང་འགྲོ་སོང་བཏང་ཡ་དང་དགེ་རྒན་དང་འཛིན་སྐྱོང་དང་འགྲོ་སོང་བཏང་ཡ་ཚང་མ་ལོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཚོ་ང་ཚོའི་ལག་པ་ལ་ད་དབང་ཚད་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་འདི་གའི་ཚང་མ་ལོག་ལ་ཡང་འཛིན་སྐྱོང་གི་དུས་ནས་དུས་སུ་ཚོགས་འདུ་ཚོགས་བྱས་ཐབས་ཤེས་ག་འདྲས་སྟོན་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ད་སྣ་ཚོགས་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ཨ་ནི་ཁྲིམས་དང་སྒྲིག་གཞི་དང་མ་མཐུན་ན་བྱེད་གང་མེད་པའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ཟེར་ནས། དེ་ཅིག་ཞུ་ཡ་ཡིན། ད་སློབ་ཕྲུག་ལ་དཀའ་ངལ་འཕྲད་ཡ་དེ་དེ་ནས་རྒྱ་གར་ལ་ཚུར་སློབ་སྦྱོང་བྱེད་ག་ཡོང་བསྡད་མཁན་དེ་ག་དེ་ལ་ནི་བདེ་སྲུང་ལས་ཁུངས་ཀྱིས་ད་རབ་དང་རིམ་པ་གྲོས་ཚོགས་དེ་ནང་སྙན་སེང་ཞུས་ཡོད་རེད། ག་ཚོད་ཐུབ་ཐུབ་ཅིག་དེ་ནང་ནས་ལྷག་པར་དུ་སློབ་ཕྲུག་དེ་ག་དེ་ལ་སྔོན་ལ་ཅིག་ཡིག་ཆ་ཚོ་སྤྲད་ཐུབ་ཡ་གི་འབད་བརྩོན་འདྲ་བོ་ཅིག་ད་རྒྱ་གར་གྱིས་དམིགས་བསལ་རང་དགོངས་པ་བཞེས་ཀྱི་ཡོད་རེད་མ་གཏོགས་བསྡད་ས་བལ་ཡུལ་ལ་བསྡད་བྱས་བསྡད་ཚུར་བསྡད་དེ་སྤྱིར་བཏང་ཆོག་གི་ཡོད་མ་རེད་བ། དེ་འདྲའི་གནས་སྟངས་ཅིག་རེད། ཡིན་ནའི་དགོངས་པ་བཞེས་བྱས་ད་ད་ལྟ་བར་དུ་བདེ་སྲུང་ལས་ཁུངས་ཀྱིས་ཕྱག་རོགས་ཞུས་ནས་ག་ཚོད་ཐུབ་ཐུབ་ཅིག་ང་ཚོ་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་བཀའ་བཏང་ས་སུ་གཅིག་ལ་འགྲོ་ས་ཡོད་མ་རེད་ཟེར་འདི་གསལ་པོ་བྱས་ནས་ཞུ་ཡ་ཡིན། ད་ལྷག་པར་དུ་སྔས་མ་བལ་ཡུལ་ནང་བསྡད་མཁན་བྱས་རྒྱ་གར་ནང་ཚུར་སླེབས་བསྡད་པ། ཨ་ནི་རྒྱ་གར་གྱི་སྐྱབས་བཅོལ་གྱི་ལག་ཁྱེར་ཞུ་གི་ཡོད་པ་ཡིན་ན་དེ་སྔོན་ལ་བོད་དང་རྒྱ་ནག་ལ་འགྲོ་མྱོང་མཁན་དེ་འདྲ་ཡིན་པ་ཡིན་ན་ད་རྩ་བ་ཉིད་ནས་རག་ཡ་མེད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་གཞུང་སོ་སོ་སོ་གི་སྲིད་བྱུས་ཅིག་གི་འོག་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། མོན་གྷོ་དེ་རྒས་གསོ་ཁང་གནས་སྟངས་དཔེ་སྐྱོ་པོ་ཡོད་རེད། དཔེར་ན་ངས་དེ་གི་ཐོག་ལ་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཡང་དེ་ང་ཚོའི་ངག་ཐོག་ཙམ་མ་ཡིན་པ། ཁ་སང་མོན་གྷོ་ས་གནས་འཐུས་ཚོགས་ཚོགས་པའི་སྐབས་ལ་ཡ། ས་གནས་རྒས་གསོ་ཁང་དང་འབྲེལ་བའི་ཐོག་ནས་སྔ་མ་ཟླ་བ་གཅིག་ལ་ཡ་གསང་སྤྱོད་ཁྲུས་ཁང་གཙང་མ་བཟོ་གི་ཡོད་རེད། ད་ལྟ་བཟོ་གི་མི་འདུག་ཨ་ཟེར་ནས་དེ་ལན་དེ་ལ་ག་རེ་གནང་རེད། ཟླ་བ་གཉིས་རེ་མཚམས་ལ་ཡ་གསང་སྤྱོད་ཁྲུས་ཁང་གཙང་མ་བཟོ་གི་ཡོད་ཟེར་ནས་ལན་དེ་ཕུལ་འདུག་ད། རྒན་རབས་ཚོའི་སྡོད་ས་ནང་ལོགས་ལ་ཡ་གསང་སྤྱོད་ཁྲུས་ཁང་ཟླ་བ་གཉིས་རེ་མཚམས་སུ་གཙང་སྦྲ་ཟེར་དེ་རེད། སོ་སོས་ད་ཐེངས་མ་གཉིས་མོན་གྷོ་རུ་བཅར་ཡ་གོ་སྐབས་བྱུང་བ་རེད། དེ་ཡིན་དུས་ཕ་གིར་ག་དུས་ཕྱིན་པ་ཡིན་ནའི་ཏོག་ཙམ་སེམས་མ་བདེ་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་ཆ་རྒྱ་ཆེན་པོ་ཞེ་དྲག་ཡོད་རེད་མོན་གྷོ་རུ་རྒན་གསོ་ཁང་ལ། ཡིན་ནའི་ཁང་པ་འདི་གས་དེ་རྦད་དེ་ཕ་རེ་ཟུར་ནས་འཐོར་ནས་བརྒྱབ་བཞག་ཡོད་འགྲོ་ཅིག་ཡང་བར་ནས་བཟོ་བཅོས་རྒྱག་བཞག་ཡོད་དེ་ཡང་དཀྱིལ་དེ་བ་ཅིག་ལ་མར་བཙུགས་བཞག་ཡོད། འཆར་གཞི་ཁྱོན་ནས་མེད་ཆོག་ཅིག་ད་རོགས་དངུལ་སྤྲད་མཁན་གྱིས་གནོན་ཤུགས་སྤྲད་པ་ཡིན་ན་མི་སྒེར་འཛིན་སྐྱོང་བྱེད་སྟངས་ཐོག་ནས་ད་ཁང་པ་རྒྱབ་སྟངས་ཚོ་ག་འདྲས་བྱས་པ་ཡིན་ན་གང་ལྟར་ད་ལྟའི་གནས་སྟངས་ལ་ཡང་འདི་འདྲ་ཅིག་ནང་ལ་ཡོད་རེད། དེ་གནས་སྟངས་འདི་ཤེས་པའི་ཐོག་ནས་ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཚོགས་པ་གཉིས་ལ་ཡང་འབྲེལ་བ་ཞུས་བྱས་ད་ད་ལོ་ད་ལྟ་བཟོ་བཅོས་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཁང་པ་དྲུག་ཡོད་རེད། ད་དྲུག་ནང་ལོགས་ནས་ཁང་པ་གསུམ་དེ་བཟོ་བཅོས་བརྒྱབ་བྱས་རེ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 ་ལ་15་15་ཤོར་ཡ་བྱས་བཅོམ་ཡ་བྱས་བྱས་ཨ་ནི་འབུམ་96་འགྲོ་སོང་བཏང་། ད་ལྟ་ཁང་པ་བཟོ་བཅོས་བརྒྱབ་པ་དང་མཉམ་དུ་ཨ་ནི་བྷི་ལོག་རེ་རེ་རེ་གི་ཟུར་རེ་རེ་ལ་གསང་སྤྱོད་རེ་རེ་བརྒྱབ་བྱས་ཨ་ནི་རྒན་རྒོན་ཚོ་སྐུ་གསང་ཕེབས་ཡ་ལས་ཨ་ནི་སྟབས་བདེ་པོ་ཡོང་ཡ་དང་ད་འདི་ཁོར་ཡུག་དེ་ཏོག་ཙམ་གཙང་མ་བཟོ་དགོས་ཡ་གི་གནས་སྟངས་ཅིག་ང་ཚོས་ལྟ་དགོས་ཡ་ཅིག་རེད་ཤག་རྡ་རམ་ས་ལ་གི་རྒན་གསོ་ཁང་གི་སྐོར་ལ་ཚིག་ཁ་ཤས་ཞུ་ཡ་ཡོད་ད། བྱམས་པ་གླིང་། ད་ང་ཚོ་སྐད་ཆ་ཟེར་དུས་མང་པོ་གོ་གི་ཡོད་རེད། ཨ་ནི་ད་ལྟ་ལམ་ཙམ་གྱིས་ཞུ་གི་ཡིན། ཨ་ནི་རྒན་གསོ་ཁང་གི་ལས་བྱེད་དང་དེ་འདྲའི་གི་ཐོག་ནས་ཨ་ནི་ལྐོག་ཟ་རུལ་སུངས་ཀྱི་སྐད་ཆ་མང་པོ་གོ་ཡ་འདུག་རྒན་གོག་གྲོངས་ཡོང་དུས་རྒན་གོག་གི་དངུལ་གྱི་སྐོར། ད་ག་ནང་བཞིན་ད་འདི་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་ཆགས་ཏེ་ཡོད་དེ་ཞལ་ལག་བཏང་མཁན་དང་སྦྱིན་བདག་བཏང་མཁན་མང་པོ་ཡོད་རེད་ཟེར་གྱི་འདུག་དེ་ཚོ་གི་ཞལ་ལག་བཏང་སྟངས་ཀྱི་སྦྱིན་བདག་གི་ལག་ནས་དངུལ་ལེན་སྟངས་ཞལ་ལག་བཏང་སྟངས་དེ་ཚོ་གི་ཐོག་ལ་སྐད་ཆ་མང་པོ་འདུག་དེ་བཞིན་དུ་ཚང་མ་གི་གཟབ་གཟབ་གཟིང་གཟིང་བྱས་ནས་དེ་ཡག་པོ་ཅིག་ཡོང་ཡག་ལ་འབད་བརྩོན་ཅིག་གནང་དགོས་ཀྱི་འདུག་ང་ཚོ་དཀའ་ངལ་ཆེ་ཤོས་ཀྱི་ག་རེ་ཟེར། སྐུ་བགྲེས་པ་ཚོ་ཡ་གི་སོ་སོ་སོའི་གི་སྡོད་ཁང་ནང་ལ་བཞུགས་དུས་ཁོང་ཚོ་གི་ཅ་ལག་གང་ཡོད་པ་དེ་ཁོང་ཚོ་དཔེ་མི་སྲིད་ཀྱི་འདི་ལ་ཡ་དམ་འཛིན་ཆེན་པོ་ཡོད་ད། ཅ་ལག་ལ་གང་བྱུང་མང་བྱུང་ལག་པ་འཆང་བཅུག་གི་ཡོད་མ་རེད། ད་དཔེར་ན་ཁྱེད་རང་ཁང་པ་ནང་གཅིག་བཟོ་དགོས་ཀྱི་འདུག་ཅ་ལག་འདི་གས་དེ་ཁང་པ་གཞན་པ་ཞིག་ནང་བཅུག་ཅིག་སྤོ་དགོས་ཀྱི་འདུག་ལབ་ན་ལག་པ་འཆང་བཅུག་གི་ཡོད་མ་རེད། དེ་ནི་མི་སུ་ལ་དངུལ་ག་ཚོད་ཡོད་མེད་ག་རེ་ཡིན་ང་ཚོ་ཞིག་ལ་ཤེས་ཡ་ཁག་པོ་རེད་བ། དེ་ནི་ལས་བྱེད་ཚོ་དེའི་བར་ལ་གནས་ཚུལ་བྱུང་ཡོད་མེད་དེ་འདྲ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱུང་ཡོད་མེད་ང་ཚོ་ལ་ཤེས་རྟོགས་གང་ཡང་མ་བྱུང་། ད་ང་ཚོ་ལ་ཤེས་རྟོགས་བྱུང་བ་ཡིན་ན་ནི་ང་ཚོས་ཅིག་ལྟ་གི་རེད་བ། དེ་ནང་ལོགས་ལ་ག་རེ་བྱུང་བ་ཡིན་ནའི་ད་བྱམས་པ་གླིང་གི་རྒན་གསོ་ཁང་དེ་ནང་སྲིད་ཀྱི་དེ་དབུས་ནང་སྲིད་ཀྱི་འོག་ནས་ཐད་ཀར་བྱེད་དུས་ཞལ་འདེབས་ཕུལ་མཁན་ཡིན་པ་ཡིན་ནའི་ཚང་ལོག་ནང་སྲིད་ལ་ཕུལ་དགོས་ཀྱི་ཡོད་རེད། ཞལ་ལག་བཏང་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ནང་སྲིད་ལ་ཕུལ་ནས་ནང་སྲིད་ཀྱི་རྩིས་ཁྲ་ནང་སླེབས། ཨ་ནི་ནང་སྲིད་ཀྱིས་ད་ཞལ་འདེབས་དེ་འདྲས་ཤིག་བྱུང་སོང་། ཁྱེད་རང་ཚོ་ཞལ་ལག་དེ་འདྲས་ཤིག་བཏང་དགོས་འདུག་ཟེར་ནས་མར་བཀའ་འཁྲོལ་སྤྲད་བྱས་ཨ་ནི་རྒན་གསོ་ཁང་སོ་སོ་སོར་གནང་གི་ཡོད་རེད། ད་ཡ་གའི་རྒན་གསོ་ཁང་རང་ལ་ཡ་ཕྱི་ལོགས་མི་དེ་འདྲས་ཕེབས་ནས་ད་བོད་པ་ཡིན་ནའི་སུ་ཡིན་ནའི་ཕེབས་ནས་ཡང་མི་སྒེར་སོ་སོ་སོ་ལ་ཡ་ལག་དངུལ་དེ་འདྲས་གནང་གི་ཡོད་ས་རེད། དེ་སུ་གཅིག་ལ་འབྲེལ་བ་ཡོད་མ་རེད། དེ་རྒན་གོག་ད་རང་ཨམ་པ་ནང་ལ་འགྲོ་གི་ཡོད་རེད། ད་ཡང་ཁ་ཤས་ཀྱིས་ངའི་དངུལ་ད་ག་རང་སྤྲད་ཀྱི་ཡིན། ཞལ་ལག་ད་ག་རང་བཏང་དགོས་ཡོད་ཟེར་ཨུ་ཚུགས་རྒྱག་མཁན་དེ་འདྲས་ཡོང་གི་ཡོད་ས་རེད། ད་ཡིན་ནའི་ང་ཚོ་དེ་དབུས་ལ་ཡ་འགྲོ་སྟངས་འདྲ་བོ་དེ་འདུག་བཞིན་རེད། ད་ད་རིང་གྲོས་ཚོགས་ནང་ལོགས་ལ་གླེང་སློང་འདི་བྱུང་བ་སོང་ཙང་ཨ་ནི་ཞལ་ལག་བཏང་མཁན་དེ་འདྲས་ཡོད་པ་ཡིན་ན་རྒན་གསོ་ཁང་ག་བ་ལ་ཡིན་པ་ཡིན་ནའི་འབྲེལ་ཡོད་ཀྱི་འགན་འཁྱེར་མཁན་ཚོ་ལ་འབྲེལ་བ་གནང་བ་ཡིན་ན་ཨ་ནི་དངུལ་ཕུལ་ས་དང་ཨ་ནི་དངུལ་གཏོང་ཡུལ་དང་དེ་གའི་ཚང་མ་ལོགས་ལ་ཡ་ཨ་ནི་བྱེད་པར་འགྲོ་གི་མ་རེད་ཟེར་ནས་ཞུ་ཡས་དང་། ཨ་ནི་གཞན་པ་ད་ལྐོག་ཟ་རུལ་སུངས་ཀྱི་ཡོང་ཡག་གི་ལམ་ཁ་གཅིག་དེ་ད་ལྟ་འདི་གཅིག་གསུང་གི་འདུག་བ། ག་རེ་ཟ། སྐུ་བགྲེས་པ་ཚོ་ལ་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་ཁོང་ཚོའི་གི་རྒྱུ་དངོས་པོ་ཚོ་ཡང་གཅིག་དེ་བྱེད་ཀྱི་འདུག་ཟེར་ཡ་དེ། ད་ང་ཚོའི་གི་ད་ལྟ་བར་དུ་ཡོང་གི་མེད་པ་ལྟ་གི་ཡོད། ད་ལྟ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ནི་སོ་སོ་སོ་ལ་དངུལ་ག་ཚོད་ཡོད་མེད་སུ་གཅིག་ལབ་རོགས་བྱེད་ཀྱི་ཡོད་མ་རེད། དངུལ་ཁང་ནང་ལ་དངུལ་ག་ཚོད་ཡོད། ག་བ་ལ་དངུལ་ག་ཚོད་ཡོད། ཨམ་བག་ནང་ལ་དངུལ་ག་ཚོད་ཡོད། གར་ལྟོ་བའི་ནང་ག་ཚོད་ཡོད་ཁྱོན་ནས་ལབ་རོགས་བྱེད་ཀྱི་ཡོད་མ་རེད། ད་གྲོངས་ཚར་བའི་རྗེས་ལ་ཁོ་རང་ཚོ་ཚོགས་ཆུང་བཙུགས་ཀྱི་ཡོད་རེད། ཚོགས་ཆུང་བཙུགས་བྱས་ཨ་ནི་རྒན་རྒོན་གྲོངས་འགྲོ་མཁན་དེ་གི་ཅ་ལག་ཚང་མ་བསྔོགས། དེའི་ནང་ལོགས་ལ་ག་རེ་ག་རེ་འདུག་དེ་གའི་ཚང་མ་བྱས་ཨ་ནི་ཐག་གཅོད་བྱས་བྱས་སུ་ལ་ཕུལ་དགོས་ཀྱི་ཡོད་ནའི་མཆོད་འབུལ་བྱེད་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཀྱི་ཡོད་ནའི་དེ་གའི་བྱས་ནས་ད་ལྟ་བར་དུ་འགྲོ་སྟངས་འདྲ་བོ་དེ་འདུག་བྱས་ནས་རེད་ཟེར་ནས་ཞུ་ཡ་ཡིན། ཡང་གལ་སྲིད་ལྐོག་ཟ་རུལ་སུངས་བྱས་བཞག་པ་དེ་འདྲས་དངོས་གནས་ཁུངས་སྐྱེལ་ཡ་ཡོད་པ་དེ་འདྲས་ཡིན་པ་ཡིན་ན་ང་ཚོ་ད་ལྟ་ནས་ཏག་ཏག་བཟོ་དགོས་རེད་མ་གཏོགས་ཅིག་གིས་ཁོ་ལངས་ཤོར་འགྲོ་གི་རེད། དེ་ཡིན་དུས་དེ་འདྲས་གསུང་ཡ་ཡོད་པ་ཡིན་ན་ནི་ནང་སྲིད་ལ་བཀའ་གནང་རོགས་གནང་། ང་ཚོ་དེ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། མོན་གྷོ་དང་རྡ་རམ་ས་གི་ད་ལྟ་བྱམས་པ་གླིང་རྒན་གསོ་ཁང་གི་འགན་འཛིན་གཉིས་དེ་ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་རོགས་བྱེད། ད་ཁོ་གཉིས་ལོ་མང་པོ་ཆགས་སོང་། སྤྱིར་བཏང་དེ་ཚོ་ཡང་ལོ་མང་པོ་བཞག་ཡ་དེ་ཡག་པོ་མི་འདུག་དངོས་ཡོད་གནས་ཚུལ་དཀའ་ངལ་རེད་ཤག་དེ་གཉིས་ཀ། དེ་ཡིན་དུས་འགན་འཛིན་དེ་གཉིས་དེ་བརྗེ་རོགས་བྱེད། རབ་ཏུ་བྱུང་ན། འགན་འཛིན་དེ་གཉིས་ལ་ལོ་གཞོན་གཞོན་དང་ད་དུང་དེ་ལས་ཀྱང་ཡག་ག་ཅིག་བྱུང་ན། དངོས་གནས་བྱས་ན་གྲྭ་བ་ཅིག་བཞག་ཐུབ་ན་ཡག་པོ་འདུག་འགན་འཛིན་མ་རག་པའི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ནང་སྲིད་ལ་དེ་འདྲའི་མ་རག་པའི་དཀའ་ངལ་འཕྲད་པ་ཡིན་ན། ང་ལ་གསུངས་ཤོག་དང་། ང་ལ་བཀའ་གནང་ཤོག་དང་། ངས་རེ་བ་ཞུ་གི་ཡིན་ཟེར། དངོས་གནས། ལྷག་པར་དུ་གྲྭ་བ་ཅིག་བཞག་པ་ཡིན་ན་རེད་ད། ལྐོག་ཟ་རུལ་སུངས་ཆེ་བ་ཡིན་ན་སོ་སོ་གི་དམ་ཚིག་སྡོམ་པ་ལ་དཀའ་ངལ་འཕྲད་ཡོང་བ་རེད། བྱས་ཙང་དེ་ཡིན་དུས་གང་ལ་གནད་འགག་ཅིག་ཡོད་རེད། དེ་ཨ་ནི་ཚོད་ལྟ་ཅིག་གནང་དང་ཟེར་བ། ད་གྲོས་ཚོགས་ནང་ལ་བཀའ་མོལ་འདུག་བྱུང་དུས་ཕལ་ཆེར་མོན་གྷོ་རྒན་གསོ་ཁང་གི་འགན་འཛིན་དང་རྡ་རམ་ས་ལ་ས་གནས་རྒན་གསོ་ཁང་གི་འགན་འཛིན་གཉིས་ཀྱིས་ཕལ་ཆེར་འཇོན་གྱི་མེད་པའི་གནས་སྟངས་བཟོ་འདྲ་ཅིག་གོ་བརྡ་འགྲོ་ཡ་འདྲ་ཅིག་ཉེན་ཁ་འདྲ་ཞིག་འདུག་ད་ད་ལྟ་བར་དུ་དོ་བདག་ས་གནས་ལ་ཕྱིན་པ་ཡིན། ག་དུས་ཡིན་ནའི་མི་དཀྱུས་མ་དང་མི་བསྡད་མཁན་དང་ཚང་མ་ལ་སྐད་ཆ་དྲི་གི་ཡོད། རྒན་འཁོགས་དང་ཚང་མ་ལ་སྐད་ཆ་དྲི་གི་ཡོད། ཁོ་ཚོས་ཀྱིས་ནི་འགན་འཛིན་འགྲིག་གི་མི་འདུག་ཟེར་ནས་ཞུ་མཁན་ཚིག་གཅིག་མི་འདུག་ང་ཚོ་ལ་ནི་ཞུ་མཁན་མི་འདུག་ད་འདི་ཡིན་དུས་ཙམ་པ་ལ་ཡང་ང་ཚོ་ཡིན་ནའི་ཁོ་གནས་ཚུལ་གཅིག་བྱུང་བ་དང་འདི་ལ་ཡང་རྒྱུ་དང་རྐྱེན་དང་དེ་འདྲའི་གང་མེད་པ་བྱས་བྱས་ཨ་ནི་བརྗེ་པོ་རྒྱག་དགོས་ཡ་དང་དེ་འདྲ་བྱས་པ་ཡིན་ན་མི་ལས་བྱེད་ལ་ཡང་བསམ་བློ་ཞིག་བཏང་དགོས་རེད་བ། ལས་བྱེད་ལོ་མང་པོ་ཞབས་ཞུས་ནས་བསྡད་པ་རེད། གླ་ཆ་ཆུང་ཆུང་དེ་འདྲའི་སྒང་ལ་ལོ་མང་པོ་རྒན་འཁོགས་བཏང་ནས་བསྡད་མཁན་དེ་དཔེ་ཁག་པོ་ཡོད་རེད། འདི་ལོ་མང་པོ་ཞབས་ཞུ་ཞུས་པ་འདི་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཚབ་ལ་ཨ་ནི་ཡང་ཅིག་འགྲིག་གི་མེད་པའི་གི་རྣམ་པ་འདྲ་བོ་ཞིག་དང་། དངོས་གནས་འགྲིག་གི་མི་འདུག་ན་འདི་དང་འདི་འགྲིག་གི་མི་འདུག་ཟེར་ནས་གསུང་བ་ཡིན་ན་ཨ་ནི་ང་ཚོ་འདི་ལེགས་བཅོས་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བཏང་ཡ་རེད་མ་གཏོགས། ཨ་ནི་དོ་བདག་གི་སེམས་ལ་ཕོག་ཡ་འདྲ་བོ་དེ་འདྲས་ཡང་ང་ཚོས་ལས་ཀ་བྱེད་པའི་སྐབས་ལ་བསམ་གཞིག་བྱས་ནས་བྱེད་དགོས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ད་ལྟ་གསུང་གི་ཡོད་དུས་ད་གཅིག་ནས་གསན་ཡོད་རེད་བ། དེ་རྒྱུ་མཚན་དང་ཏག་ཏག་ཡོད་པ་ཡིན་ན་དེ་ང་ཚོར་གསུང་རོགས་བྱེད། ང་ཚོ་ཕར་ནག་པང་བྱེད་དགོས་ཡ་དང་དེ་ལ་ཡང་སྐྱོན་ཆ་བྱུང་སོང་ཟེར་ན་ང་ཚོ་ལབ་ན་འགྲིག་གི་རེད་བ། ཁོས་འདི་བཤད་པའི་རྒྱུ་མཚན་བརྟེན་ནས་ཁོ་ལ་ཅག་ཅག་བྱས་སོང་ཟེར་ཡ་དེ་འདྲས། དེ་མ་གཏོགས་ཅིག་ང་ཚོ་རྩ་བ་ཉིད་ནས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཁོ་ཕྱི་གསལ་ནང་གསལ་བཟོ་དགོས་ཡ་དང་ལེགས་བཅོས་བྱེད་དགོས་ཡ་ཚོ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་འདུག་བཞག་ན་འགྲིག་གི་ཡོད་མ་རེད། ཡིན་ནའི་ད་སྤྱི་མོ་སྤུངས་འདུག་གསུངས་ཡོང་དུས་ཙམ་པ་ལ་ཨ་ནི་སྤྱི་ཡོངས་ནས་དོགས་པ་འདྲ་བོ་ཅིག་འདུག་ཟེར་བ་ཅིག་ད་གྲོས་ཚོགས་འདི་ནས་མར་བསླངས་པ་རེད་བ། ད་རང་བཞིན་གྱིས་སུས་གོ་བ་ཡིན་ནའི་ཨོ་ད་རྡ་རམ་ས་ལ་དེ་གཅིག་འགྲིག་གི་ཡོད་ས་མ་རེད། མོན་གྷོ་རུ་དེ་གཅིག་འགྲིག་གི་ཡོད་ས་མ་རེད་ཟེར་ཡ་གི་བསམ་བློ་དེ་རང་བཞིན་གྱིས་སླེབས་ཚར་བ་རེད། ད་འདི་ལ་མི་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁུངས་སྐྱེལ་ཡ་ཡོད་པ་བྱས་ནས་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་བྱུང་སོང་། འདིའི་འོག་དེ་ལ་དགེ་འདུན་པས་ཀྱི་འགན་འཛིན་གནང་བ་ཡིན་ན་ཨ་ནི་ལྐོག་ཟ་རུལ་སུངས་ཡོང་གི་མ་རེད་གསུངས་དུས་ཙམ་པ་ཡང་དགེ་འདུན་པ་མེད་ས་ལ་ལྐོག་ཟ་རུལ་སུངས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གི་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་ད་དེ་བྱེད་དུས་ཨ་ནི་ང་ཚོ་དཔང་རྟགས་དང་ཆ་ཚང་ཅིག་མེད་ན་ནི་ཨ་ནི་གྲོས་ཚོགས་ནང་ལོགས་ལ་འདུག་དོགས་པ་བསླངས་བཞག་ཡ་དེ་གིས་སྤྱི་ཚོགས་ལ་རྩ་བ་ཉིད་ནས་ཕན་གྱི་མ་རེད། ད་སྤྱི་ཚོགས་ནང་ལ་བསམ་ཚུལ་ཅིག་ཆགས་བསྡད་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ན་མི་ནག་ལས་ཁུལ་ད་ལྟ་ང་ཚོ་ལོ་རྟག་པར་བྱས་ནས་ད་ཆུ་ལོག་རྒྱུག་ཨ་ནི་ལོ་རྟག་པར་ནང་སྲིད་ལས་ཁུངས་འབུམ་5་སྤྲད་10་སྤྲད་20་སྤྲད་ཆུ་རགས་བརྒྱབ་ཡིན་ཚེ་ལོ་གཅིག་མ་རེད་གཉིས་མ་རེད་ལོ་ཆ་རྐྱེན་འདི་འདྲ་བྱེད་དགོས་འདུག་བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ཕ་གི་མི་ནག་ལས་ཁུལ་བསྡད་མཁན་གྱི་མི་མང་འདི་ཚོ་ད་ང་རྒྱུས་ཞེ་པོ་ཅིག་ཏུ་བྱས་ཡོད་མ་རེད་དེ། ཟ་ཟི་ལྟ་ནས་བསྡད་དུས་ཙམ་པ་ལ་མི་མང་འདི་ཚོ་ཕ་གི་གི་སེམས་པ་འཁོར་ས་གི་ཧ་ལམ་ད་ཀུ་ཤུ་སྡོང་པོ་ཅི་ཡང་ཡོད་ས་མ་རེད། ད་ཕ་གི་དུ་བ་ཅིག་བསྡད་བསྡད་པ་ཅིག་རེད་མ་གཏོགས་ཤུགས་ཤུགས་ཀྱི་སེམས་འཁོར་ས་ཆགས་ས་ལས་ས་ཁ་ཆེ་དབང་ཐང་གང་ཡོད་ས་མ་རེད། བྱས་ཙང་ད་ལོ་ཆ་རྐྱེན་བྱས་ནས་ཕ་གིའི་ཆུ་རགས་དང་འདི་ཚོ་ལ་སྒོར་མོ་མང་མང་པོ་བླུགས་བསྡད་པ་ལས་ཀྱང་། ཕ་གིའི་ས་གནས་ནས་ཡོད་མཁན་མི་མང་ལ་གོ་བསྡུར་ཅིག་བྱས་བྱས་ནས་གཞིས་ཆགས་ཆེ་ཁག་འདྲ་བོ་དང་འདི་འདྲ་ཅིག་ལ་ཟླ་སྒྲིལ་འདྲ་བོ་བཏང་ཡ་དང་ཕར་ཚུར་ཡང་ཅིག་གི་དོན་དག་འདྲ་བོ་ཅིག་བྱེད་རྒྱུ་ཡོད་མ་རེད་པས། ད་ལོ་གཅིག་མ་རེད་གཉིས་མ་རེད་ལོ་ཆ་རྐྱེན་ཅིག་རྒྱུན་ལྡན་ནང་བཞིན་འདི་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་ཡང་ཁོ་ཁྱད་མཚར་ཅིག་ཡོང་ས་མ་རེད་པས་ཟེར་ནས། ལོ་ལྟར་རེ་བཞིན་ཆར་པ་དང་ཆུ་ལོག་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་ང་ཚང་མས་ཀྱིས་མཁྱེན་གསལ་རེད། དེ་སོང་ཙང་གཞིས་སྤོས་ཀྱི་ལས་གཞི་གི་བརྒྱུད་བྱས་ཕ་ཡུལ་གྱི་མི་མང་ཚོ་ང་ཚོ་གཞིས་ཆགས་མང་པོ་ཡོད་རེད། དེ་ཚོ་ལ་སྤོ་ཐུབ་ཡ་གི་ཐབས་ལམ་ཅིག་ཡོད་ན་འདི་ངེས་པར་དུ་དགོངས་པ་བཞག་རོགས་བྱེད། མ་ན་ལི་བདེ་སྐྱིད་གླིང་སྐོར་དེ། བདེ་སྐྱིད་གླིང་གི་ས་ཆ་དེ་ཤིང་ནགས་ལས་ཁུངས་ས་ཆ་རེད། ད་ལྟ་གི་ང་ཚོ་འདི་ལ་ཡང་ས་ཆའི་གི་བདག་དབང་གི་ཡིག་ཆ་འདི་ཚོ་རག་གི་ཡོད་མ་རེད། ད་ད་ལྟ་བདེ་སྐྱིད་གླིང་རེད། གཡུ་ལོ་བཀོད་རེད། དེ་ནས་མ་པ་ཏི་ལི་ཀུལ་རེད། པན་དར་མེལ་དེ་ག་ཚང་མ་ལོ་གཅིག་པ་ཆགས་བསྡད་ཡོད་རེད། ད་ཤིང་ནགས་ལས་ཁུངས་ཡིན་དུས་ནང་སྲིད་ལས་ཁུངས་ཀྱི་འཆར་འབུལ་ཞུས། གྲོས་ཚོགས་ཀྱི་བཀའ་འཁྲོལ་སྤྲད་ནས་འབུམ་89་བཀའ་འཁྲོལ་སྤྲད་ཡོད་རེད། ད་དེ་འགོ་ཏག་ཏག་བཙུགས་མ་ཐུབ་ཡ་དེ་ཡང་ཆོག་མཆན་དེ་ཡིག་ཆ་དེ་ད་ལྟ་ལམ་སང་རག་མ་སོང་ཟེར། ད་ཆ་དུས་ཆད་པ་དང་ཨ་ནི་འགོ་བཙུགས་ཀྱི་ཡིན། ད་ས་གནས་ཀྱི་གནས་སྟངས་ལ་ཡང་མང་པོ་ཅིག་བསྟུན་དགོས་ཀྱི་འདུག་མ་གཏོགས་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་རྒྱབ་ཡ་མི་འདུག་བ། དེ་ནས་མར་ཡོང་པ་ཡིན་ན་ད་པན་དར་མེལ་རེད། པན་དར་མེལ་ལ་མི་ཚང་15་མ་གཏོགས་ཡོད་མ་རེད། ཡིན་ནའི་ད་ལྟའི་བཀའ་ཤག་འདི་གི་དུས་ཡུན་ལ་ཡ་གྲོས་ཚོགས་ཀྱི་བཀའ་འཁྲོལ་གནང་བཞག་པ་དེ་འབུམ་55་ཞིག་ང་ཚོ་ཆུ་རགས་ལ་འགྲོ་སོང་བཏང་པ་རེད། དེ་བྱེད་དུས་མི་ཚང་རེ་རེ་རེ་ལ་འབུམ་4་ལྷག་ཞིག་ང་ཚོ་འགྲོ་སོང་བཏང་ཡོད་རེད། ད་ཁོང་ཚོ་ལ་རེ་བ་ཞུས་པ་རེད། ད་ཁྱེད་རང་ཚོ་མི་ཚང་15་མ་མི་འདུག་ས་ཆ་དེ་ནི་བརྟན་པོ་ཞེ་དྲག་མི་འདུག་བཀའ་འཁྲོལ་ཞུ་ཡ་ལ་དཀའ་ལས་འདུག་གཞིས་སྤོ་ལས་གཞི་ནང་ལོགས་ལ་འཛུལ་བ་ཡིན་ན་གཞིས་ཆགས་ཆེ་ཁག་ཅིག་ནང་ལ་ཕེབས་ཐུབ་པ་ཡིན་ན་ཨ་ནི་ལྷག་པར་དུ་སུ་ར་ཚོང་འདྲ་ངན་རྒྱག་མཁན་ཡིན་ན་གཞིས་ཆགས་ག་བ་ལ་བསྡད་ནས་ཁྱད་པར་མི་འདུག་བ། ངས་ཁ་སང་དཔེ་མཚོན་ཞུས་པ་ཡིན། ཌལ་ཧོ་སི་འདྲ་བོ་ཕྱིན་པ་ཡིན་ན། སུ་ར་ཚོང་ཡག་གི་དུས་ཚོད་ལ་ཡ་ཌལ་ཧོ་སི་མི་འབོར་300་སྐོར་ཅིག་བཤད་ཀྱི་ཡོད་རེད་དེ། ཕ་གི་སུ་ར་ཚོང་བའི་དུས་ཚོད་ལ་སུ་ར་ལ་མི་13་མ་གཏོགས་ལྷག་གི་མི་འདུག་ ཚེ་རིང་ཁང་དང་སྐལ་བཟང་ཁང་ལ་མི་གཅིག་མ་གཏོགས་ལྷག་མི་འདུག་ཨ་ནི་ཚང་མ་སུ་ར་ལ་བརྟེན་གྱི་ཡོད་ན་གཞིས་ཆགས་ཆེ་ས་གཅིག་ལ་བསྡད་ནས་སུ་ར་བཙོང་ས་ག་བ་ལ་འགྲོ་ནས་གཞིས་ཆགས་གཞན་པ་ཚང་མ་ལོག་འདུག་ཕྱིན་བྱེད་ཀྱི་ཡོད་རེད་བ། མ་འོངས་པ་ད་ལོ་སི་ད་ལོ་ག་ཚོད་ང་ཚོ་ཁུངས་འཁྱོལ་གྱི་རེད། ཁྱེད་རང་ཚོའི་སྤྱི་པ་ལ་བསམ་བློ་བཏང་རོགས་བྱེད་ཟེར་ནས། ད་ལྟ་ང་ཚོ་མན་ཌི་གཡས་གཡོན་ཚོས་མང་པོ་ཅིག་རེ་བ་ཅིག་གཞིས་ཆགས་ཆེ་ས་ཅིག་ལ་སྤོར་ན་བསམ་ནས་ང་ཚོས་རེ་བ་བརྒྱབ་པ་རེད། དེ་ཡིན་དུས་གཞིས་ཆགས་ཆེ་ཡ་ལ་སྤོ་རོགས་བྱེད་ཟེར་ནས་ང་ཚོས་རེ་བ་མང་པོ་ཞུས་རེད། གསལ་བསྒྲགས་མང་པོ་བཏང་ཡོད་རེད། ཡིན་ནའི་མི་ཚང་ཁ་ཤས་ཅིག་གིས་ཐོ་བརྒྱབ་ཡོད་རེད། ཐོ་བརྒྱབ་པ་དེ་གས་དེ་ད་ལྟ་ཐོ་གཞུང་མི་ཚང་1777ནང་ལོགས་ལ་ཚུད་བསྡད་ཡོད། ད་གཞན་པ་ཐོ་མ་བརྒྱབ་མཁན་ཚོ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་ནས་ང་ཚོ་བཙན་བཀའ་རྩ་བ་ཉིད་ནས་བཏང་ཤེས་ཡ་རེད་མི་འདུག་ཐོག་མ་ཉིད་ནས་ང་ཚོའི་སྲིད་བྱུས་ད་ག་རང་རེད། མི་མང་གི་འདོད་པ་གཞིར་བཟུང་བྱས་ནས་མ་གཏོགས་ཅིག་གིས་ད་ཁྱེད་རང་ཚོ་ཁ་སང་ཕ་གིའི་སྤོན་ཊ་བཀྲ་ཤིས་གླིང་ལ་ལབ་ཡིན། ད་ཁྱིམ་ཚང་ག་ཚོད་ལྷག་ཡོད་རེད། རང་མང་ཆེ་ཅིག་ནི་སྐུ་བགྲེས་པ་རེད། དེ་ཡིན་དུས་ད་གཞིས་ཆགས་ག་ཚོད་ཁུངས་འཁྱོལ་གི་རེད། དཔེར་ན་ང་ཚོ་དེ་ལ་གཞིས་ཆགས་འདི་འཚོ་ཡས་ལ་མ་རྩ་ཅིག་བླུགས་པ་ཡིན་ན་མ་འོངས་པ་འདི་ཁུངས་འཁྱོལ་གི་རེད་འཁྱོལ་གི་མ་རེད། མ་རྩ་མང་པོ་ཅིག་བླུགས་ཨ་ནི་གཞིས་ཆགས་ཁུངས་མ་འཁྱོལ་ན་ད་གཞུང་མང་ཁང་པ་ཚང་མ་ལོ་སྟོང་པ་ཆགས་འདུག་ཆགས་འགྲོ་ཡ་གི་ཉེན་ཁ་ཅིག་འདུག་བ། འདི་ཡིན་དུས་ད་ང་ཚོས་འགྲེལ་བཤད་ཞུ་གི་ཡོད་དེ་མང་ཚོགས་ནས་དང་ལེན་བྱེད་ཡ་འདི་ཚད་དང་ལྡན་པ་ཅིག་བྱེད་མ་ཡོང་བ་འདྲ་བོ་བྱིན་པ་ཡིན་ནའི་ཨ་ནི་བཀའ་ཤག་ནས་བཀའ་བཏང་ཡ་དང་ནང་སྲིད་ནས་མེད་བཀོད་ཁྱབ་བཏང་བྱས་འདི་བྱས་འདི་ཡོང་ཡ་རེད་མི་འདུག་ང་ཚོས་ཐབས་ཤེས་ནི་ཡོད་རྒུ་རྩིས་སྤྲོད་བྱས་པ་ཡིན། ཨ་ནི་རྡོ་སྦིས་ཁ་སང་ཉེ་ཆར་དཀའ་ངལ་ཞེ་དྲག་འཕྲད་པ་རེད། རྡོ་སྦིས་ཀྱི་ཨ་ནི་ཁ་ཆེན་ཟུར་ལ་ཡ་ཆུ་ལོག་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྡོ་སྦིས་ཀྱི་གཞིས་ཆགས་རང་ནང་ལོགས་ལ་ཆུ་སླེབས། དེ་མ་ཚད་པའི་གི་ཨ་ནི་རྡོ་སྦིས་ཀྱི་གཞིས་ཆགས་འགྲོ་ས་གི་ལམ་ཁ་དེ་ལ་ཡ་ཨ་ནི་བྱེ་མ་མང་པོ་ཞེ་པོ་ཅིག་སླེབས་བྱས། ད་ཁ་སང་འདི་གཙང་མ་བཟོ་ག་འགྲོ་དུས་ཙམ་པ་ལ་ཨ་ནི་ས་ཆ་བདག་པོ་ཡོང་བྱས་གཙང་མ་བཟོ་མ་བཅུག་ནས། དཀའ་ངལ་འཕྲད་བྱས་ཨ་ནི་པུ་ལིས་སར་འགྲོ་དགོས་ཡ་གི་གནས་སྟངས་འདི་ཚོ་ཁ་སང་ཁ་ཉིན་གྱི་གནས་ཚུལ་རེད། དེ་ཚོ་ད་ལྟ་འགྲོ་དང་འགྲོ་མུས་ཡིན། ཨ་ནི་གད་སྙིགས་བསགས་བཞག་པ་འདི་གས་དེ་ཆུ་ལོག་གི་ཐོག་ནས་གད་སྙིགས་བསགས་བཞག་པ་འདི་གས་གཙང་མ་བཟོ་ཡ་ཁོ་རང་ལ་འབུམ་50འགྲོ་ས་རེད་ཟེར་ནས་དེ་འདྲ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་འདྲའི་དཀའ་ངལ་ཡོད་འདི་གས་དེ་སྤོ་རོགས་བྱེད་ཟེར་ན་ནི་སྤོ་གི་མི་འདུག་ད་ང་ཚོས་ཐབས་ཤེས་མ་བྱས་པ་དེ་འདྲའི་རྩ་བ་ཉིད་ནས་མེད། འོ་འདིའི་གནས་སྟངས་དེ། དེ་རེད། ཨ་ནི་མ་གིའི་པ་ཏི་ལི་ཀུལ་གྱི་མི་ཚང་ཁ་ཤས་ཅིག་ཡོད་རེད། ཁོང་ཚོ་ལ་ད་ག་རང་ཞུ་བ་ཡིན། ཁོང་ཚོ་ཚང་མ་ལོ་དམིགས་ཡུལ་འགྲིག་བསྡད་དེ་པ་ཏི་ལི་ཀུལ་སློབ་གྲྭ་དེ་འགྲིག་བསྡད་འདུག་རེད་བ། སློབ་གྲྭ་དེ་ད་དེ་ལ་ང་ཚོ་ཅིག་སྤྲད་རོགས་བྱེད་ཟེར་ན་སློབ་གྲྭ་ནི་TCVགི་རེད་མ་གཏོགས་ཅིག་ང་ཚོའི་མ་རེད་བ། བྱུང་བ་ཡིན་ན་ད་2026འཆར་གཞི་ནང་ལོགས་ལ་ད་ལོ་ནང་བཞིན་དཀའ་ངལ་མ་འཕྲད་ཡག་ཆེད་ད་གཞིས་ཆགས་དེ་གའི་དེ་མི་ཚང་མ་ཁ་སང་དེ་བ་ལ་དཀའ་ངལ་འཕྲད་དུས་ད་ང་ཚོ་སྤོ་དགོས་འདུག་ཟེར་མཁན་དེ་ནི་གཅིག་གཉིས་ཅིག་ཡོང་གི་ཡོད་ས་རེད། ཡིན་ནའི་དངོས་སུ་ཕ་གིར་འགྲོ་ནས་ད་ཁྱོད་ཚོ་སྤོ་གི་ཡིན་པས་ཟེར་ན་ཡང་སྤོ་གི་མེད་གསུང་གི་རེད། ད་འདི་སྲུང་སྐྱོབ་མུ་མཐུད་ནས་བྱས་བསྡད་པ་རེད་བ། ཤི་ལོང་ས་ཆ་འདྲ་བོ་བྱས་ན་སྐྱོན་བརྗོད་བྱས་མི་མང་ཁ་འཐོར་ད་ལྟ་བར་དུ་རང་ཁ་རང་གསོ་རང་བྱས་ནས་དཀའ་ལས་བརྒྱབ་ནས་ཕེབས་བསྡད་མཁན་ཤ་སྟག་རེད། དེ་ཁོ་རང་ཚོ་འདྲ་བོ་ཅིག་ལབ་ན་ས་ཆ་བརྟན་པོ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་རང་ཚོའི་གི་མངོན་འདོད་ལབ་ན་མི་འདུག་རེ་བ་འདི་ཁང་པ་སྤྱི་ཁང་གི་ཅིག་ཁང་གླ་ཅིག་རེད། དེ་ཡང་ཁྲི་གཉིས་ཁྲི་གཉིས་མ་གཏོགས་རེད་མི་འདུག་མང་ས་མང་ཉུང་ག་ཚོད་ཅིག་ཡིན་པ་ཡིན་ནའི་ཁྲི་གཉིས་དེ་ཆེན་པོ་ཅིག་རེད་ཀྱིན་དྲན་མི་འདུག་དེ་སོང་ཙང་ངེས་པར་དུ་མཐུན་རྐྱེན་སྦྱར་གནང་རོགས་བྱེད། ཤི་ལོང་གི་གནས་སྟངས་ཚོ་ང་ཚོ་རྒྱུས་མེད་པ་དང་ཤི་ལོང་ལ་ཡང་ཅིག་གི་ལྟ་རྟོག་རྩ་བ་ཉིད་ནས་མ་བྱས་པ་དང་དེ་འདྲའི་སྐད་ཆ་མ་རེད། ནང་སྲིད་ལས་ཁུངས་ནས་ད་ལྟ་འཛུགས་སྐྲུན་གྱི་རོགས་པ་བྱས་ཚོ་མང་ཆེ་བ་ཅིག་གཙོ་བོ་གཅིག་ག་རེ་ལྟ་གི་ཡོད་རེད་ཟེར་ན་ས་ཆ་དེ་སོ་སོར་བདག་གི་འདུག་མི་འདུག་ཅིག་ལྟ་གི་ཡོད་རེད་དང་། ས་ཆ་འདི་མ་བདག་པ་བྱས་བྱས་ཨ་ནི་ཁང་པ་བརྒྱབ་བྱས་པ་ཡིན་ན་ཡང་གཞུང་མང་རྙོག་དྲ་ཅིག་ཆགས་བསྡད་པ་ཡིན་ན་དེ་ཚོ་ལ་ད་ལྟ་ང་ཚོ་རོགས་སྐྱོར་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁང་པ་ཡོད་བསྡད་པ་དེ་ཚོ་ལ་ཡང་ཉམས་གསོ་བྱེད་ཡ་དང་དེ་འདྲས་མ་གཏོགས་ཅིག་གི་ཤི་ལོང་ལ་ཡང་ད་ལྟ་ང་ཚོ་ས་ཆ་ཡོད་བསྡད་པ་དེ་ནི་སློབ་གྲྭ་གི་ས་ཆ་དེ་མ་གཏོགས་ཡོད་མ་རེད། གཞན་པ་སྤྱི་པའི་གི་ས་ཆ་འདིའི་སྒང་ལ་གཅིག་བརྒྱབ་ན་འགྲིག་ས་རེད། འདིའི་སྒང་ལ་གཅིག་བརྒྱབ་ན་འགྲིག་ས་རེད། ཡང་ས་ཆ་ཉོ་བ་ཡིན་ནའི་དེ་སུའི་མིང་སྒང་ལ་ཉོ་དགོས་རེད། ག་འདྲས་བྱེད་དགོས་ཀྱི་རེད། སྐད་ཆ་མང་པོ་ཡོད་རེད། ལོ་གཉིས་སྔོན་ལ་འགྲོ་དུས་ཙམ་པ་ལ་ཤི་ལོང་གི་རྒྱལ་ས་ཁོ་རང་གཞན་པ་ཅིག་ལ་ཕར་དེ་ཉེ་འགྲམ་ཅིག་ལ་ཕར་ཆ་གཅིག་སྤོ་ཡས་ཀྱི་འཆར་གཞི་འདྲ་བོ་དེ་འདྲས་འདུག་དེ་ཚོ་འགྱུར་འགྲོས་ག་རེ་འགྲོ་གི་འདུག་ཚང་མ་ལྟ་བྱས་ང་ཚོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་ཤི་ལོང་ལ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་ང་ཚོ་མཐའ་གཅིག་ཏུ་ལབ་ཀྱི་ཡོད་མ་རེད། ཨ་ནི་དགོས་མཁོ་དང་འཚམས་པའི་གི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དེ་གས་དེ་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་ཡོད་རེད། ད་གལ་སྲིད་ས་གནས་རང་གི་གནས་སྟངས་ཡག་པོ་ཡོད་པ་ཅིག་ད་ད་ལྟ་གནས་སྟངས་སྐྱོ་རུ་འགྲོ་ཞེས་ལབ་ཀྱི་ཡོད་རེད་མ་གཏོགས་སྔོན་མ་ཤི་ལོང་ཚོང་ཡག་གི་ས་ཆ་ཅིག་རེད་བ། ས་གནས་རང་ནས་གནས་སྟངས་ཡག་པོ་ཡོད་པ་ཡིན་ན་ནི་གཞུང་ནས་ཞུ་མི་དགོས་བྱས་ན་ཡག་ཤོས་རེད་བ། ཚང་མ་ལོག་གི་བོད་མིའི་སྒྲིག་འཛུགས་ལ་ཞུ་བསྡད་ན་དངུལ་ག་བ་ནས་ཡོང་གི་འདུག་ཚང་མ་ལོག་མཁྱེན་གྱི་ཡོད་རེད་བ། གྲོས་ཚོགས་འདི་ནང་ར་བ་འདི་ནང་ཚང་མ་ཞུ་བསྡད་ཡོད་རེད་མ་གཏོགས་ཅིག་གི་འགན་ཅིག་སླེབས་སོང་ན་བཀའ་ཤག་ཡིན་པའི་བཟོ་འདྲ་ཅིག་གཞན་པ་མིན་པ་ཡིན་ན་སྤྱི་འཐུས་ཡིན་པའི་བཟོ་འདྲ་དེ་སྐད་ཆ་མ་རེད་བ། ང་ཚོ་ཚང་མ་ལོག་ལ་འགན་གཅིག་པ་གཅིག་རྐྱང་ཡོད་རེད་བ། འདི་དགོངས་པ་བཞེས་བྱས་ང་ཚོ་གནང་དགོས་ཡ་ཅིག་རེད་ཤག་དེ་ཁང་གླ་གཅིག་པུ་རེད་གསུངས་པ་རེད། ཁང་གླ་གཅིག་པུ་རེད་དེ་ད་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་རྒྱུན་གྲོན་གྱི་རིགས་དེ་ཟླ་བ་རྟག་པར་རེ་སྤྲད་དགོས་ཡ་རིགས་དེ་ག་ཚོད་ཉུང་ཉུང་བྱས་ནས་ག་རེ་ཟེར་ན་རྒྱུན་གྲོན་གྱི་རིགས་དེ་ལོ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 ་བྱས་ནས་མང་པོ་ཞེ་པོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཆེ། གཞུང་མང་ཨ་སུ་མ་བསྡུ་ཡ་གི་ཉེན་ཁ་ཅིག་ཐེངས་གཅིག་གི་རོགས་པ་བྱེད་དགོས་ཡ་ཚོ་ང་ཚོ་ག་ཚོད་མང་བྱེད་ཐུབ་ན་བསམ་ནས་ད་ལྟ་བསམ་བློ་འདི་འདྲ་ཞིག་སྒང་བཏང་འགྲོ་གི་ཡོད་དུས་ཙམ་པ་ཤི་ལོང་ལ་ཕར་ལན་འདི་ནང་ལོགས་ལ་ང་ཚོའི་བསམ་བློ་ག་རེ་ཡོད་མེད་དེ་བརྒྱབ་ཡོད་རེད། གཞིས་ཆགས་ཁག་ནང་ལོགས་ལ་ཡ་ད་ང་ཚོ་ སྡེ་ཚན་གལ་ཆེ་ཤོས་ཀྱི་མཉམ་འབྲེལ་ཁག་དེ་ཆགས་བསྡད་ཡོད་རེད། མཉམ་འབྲེལ་ཁག་དེ་མཉམ་འབྲེལ་ཁ་ཤས་ནི་ཡག་པོ་ཞེ་དྲག་ཡོད་ཀྱི་རེད། མཉམ་འབྲེལ་ཁ་ཤས་ནི་གང་ལ་ཅིག་ལ་བར་ལམ་ཅིག་ལ་ཡ་སྐད་ཆ་འདྲ་མི་འདྲ་མང་པོ་ཅིག་གོ་ཡ་འདུག་དེ་ཡིན་དུས་ཀ་ནས་མཉམ་འབྲེལ་དེ་ཚོ་ཐོག་ལ་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་ན། སྤྱི་ཡོངས་ནས་མཉམ་འབྲེལ་རེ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 ་གི་གནས་སྟངས་ཁ་ཁ་ཡོད་རེད། གང་ལྟར་གཞིས་ལས་ཁང་དང་མཉམ་འབྲེལ་གཉིས་ཁ་ཁ་བཟོས་པ་ནས་བྱས་བྱས་ད་ལོ་མང་པོ་ཞེ་པོ་ཅིག་ལོ་20་ལྷག་ཅིག་འདུག་བཞིན་འགྲོ་གི་ཡོད་རེད། མཉམ་འབྲེལ་ཁག་ཅིག་ནི་ཚགས་ཚུད་ཡོང་གི་ཡོད་རེད། མཉམ་འབྲེལ་ཁག་ཅིག་ནི་ད་ཚགས་ཚུད་ཡོང་གི་ཡོད་མ་རེད། དེའི་སྒང་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཡོང་གི་ཡོད་རེད། ད་བན་དྷ་ར་གི་གནས་ཚུལ་དེ་གཅིག་བྱུང་བ་རེད། ད་ཏེ་ཛུ་ལའི་གནས་ཚུལ་དེ་དུས་ཚོད་བྱུང་ཡ་དེ་དུས་ཚོད་གཅིག་པ་གཅིག་རྐྱང་འདྲ་བོ་ཅིག་བྱུང་ཤག 2001་ནས་བྱས་ནས་24་བར་ལ་འབུམ་70་ཅིག་གི་གནས་ཚུལ་ཅིག་སླེབས་བསྡད་ཡོད་རེད། ད་དེ་ག་དེ་ད་སྤྱི་མཐུན་མཉམ་འབྲེལ་དང་མཉམ་དུ་སྐད་ཆ་ཡག་པོ་ཅིག་བཤད་བྱས་མ་འོངས་པ་ཡེ་ད་ཐེངས་མ་མང་པོ་ས་གནས་ལ་མ་བཅར་ན་མ་གཏོགས་ད་རིང་སྐོར་ར་བརྒྱབ་ས་ཚང་མ་ལོག་ལ་ཡ་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ལས་འགན་འདི་གལ་ཆེན་པོ་ག་ག་ཞིག་མེད། ཉིན་རེ་ཉིན་རེ་གི་ད་ཅིག་ས་གནས་ལ་ཡ་མཉམ་འབྲེལ་གྱི་ལས་དོན་བྱེད་ཕྱོགས་ཀྱི་སྟངས་འཛིན་བྱེད་མཁན་དེ་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟའི་འགྲོ་སྟངས་ཀྱི་ཐོག་ནས་ནང་སྲིད་ལས་ཁུངས་ཀྱིས་རོགས་སྐྱོར་བྱེད་དགོས་ཡ་དེ་བྱེད་ཀྱི་ཡོད་རེད། ད་མཉམ་འབྲེལ་ཟབ་སྦྱོང་སྤྲད་དགོས་ཡ་དང་ཅིག་བྱེད་དགོས་ཡ་དང་དེ་ཚོ་ཚང་མ་བྱེད་ཀྱི་ཡོད་རེད་མ་གཏོགས། འཛིན་སྐྱོང་དེ་མཉམ་འབྲེལ་སོ་སོ་སོ་གིས་གནང་གི་ཡོད་རེད། དེའི་སྒང་ལ་སྤྱི་ཡོངས་དེ་ད་སྤྱི་མཐུན་མཉམ་འབྲེལ་འདྲ་བོ་བྱས་ནས་ཐོག་མ་དེ་བ་ཡིན་ན་ཨ་ནི་མཉམ་དྲུང་ཚོ་ཡིན་པ་ཡིན་ནའི་ཕར་ཚུར་གནས་སྤོས་བཏང་ཡ་ཡོད་པ་ཟེར། བར་དུ་དེ་བ་ཅི་རེད། ད་ལྷག་པ་སུ་རུ་བྱས་བྱས་ཨ་ནི་ནང་ཞིབ་འདི་ཚོ་གའི་ཚད་ལྡན་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་དམ་མེད། དེ་འདྲའི་གི་གནས་སྟངས་ནང་ཞིབ་ཚད་ལྡན་ཅིག་འགྲོ་ཐུབ་པ་འདྲ་བོ་བྱས་ནས་རྙོག་དྲ་ཅིག་ཡོད་པ་ཡིན་ན་སྔོན་ནས་ཧ་གོ་ཐུབ་ཀྱི་རེད་བ། དེ་ཚོ་གའི་ད་ལྟ་ཚད་ལྡན་ཡོད་མེད་དེ་ད་ཁ་སང་སྐོར་ར་བརྒྱབ་བྱས་ད་ས་གནས་མང་པོ་ཞིག་སྐོར་ར་བརྒྱབ་དཀའ་ངལ་མང་པོ་ཞིག་མཐོང་བྱས་ཡར་སླེབས་ནས་ཨ་ནི་གོ་བསྡུར་བྱས་པའི་རིམ་པ་ནང་ལོགས་ལ་ང་ཚོ་བཞག་ཡོད་ཟེར་ནས། དེ་ཞུ་ཡ་ཡིན། ཨ་ནི་ས་གནས་ཁ་ཤས་ལ་ནི་ད་མཉམ་འབྲེལ་དགོས་ཀྱི་ཡོད་ན་མེད་ན་བསམ་བསམ་བཟོ་འདྲ་བོ་དེ་འདྲས། དངོས་ཡོད་ཀྱི་དགོས་མཁོ་འདུག་དང་མི་འདུག་ཨ་ནི་སྒྲིག་འཛུགས་དེ་ག་དེ་ཉར་ཚར་བའི་གཞུག་ལ་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་ཏག་ཏག་བྱས་ནས་ང་ཚོ་འགྲོ་ཐུབ་ཡ་དེ་ཚོ་བྱེད་མ་ཐུབ་ན་ཨ་ནི་དེབ་སྐྱེལ་བྱས་བཞག་པའི་ཚོགས་པའི་མིང་བརླག་འགྲོ་ཡ་དང་། ཨ་ནི་ཕྱི་དངུལ་ལེན་ཆོག་ཡ་ཡིན་པ་ཡིན་ན་ད་ཕྱི་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་སྒྲིག་འཛུགས་དཔེ་མང་པོ་འདུག 100་ལྷག་ཞིག་འདུག་དེ་གའི་ཚང་མ་ལ་དཀའ་ངལ་ཡང་འཕྲད་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་ཡང་ལྟ་དགོས་ཆགས་ཀྱི་འདུག་བ། འོ་དེ་འདྲའི་གི་གནས་སྟངས་ཀྱི་ཡོང་གི་འདུག་ཞེས་ནི་ད་སྤྱི་ཡོངས་དྲི་བ་བཏང་བའི་སོང་ཙང་དེ་འདྲ་ཞུས་ན་བསམ་སོང་། མཉམ་འབྲེལ་དང་གཞིས་ཆགས་ལས་ཁུངས་གཉིས་གཅིག་གཅིག་ལ་འགྲན་བསྡུར་བཏང་མཁན་དེ་ཆགས་ཏེ་ཟུག་བྱེད་ཀྱི་བསྡད་པ་ཡིན་ན་འགྲིག་མ་རེད་བ། མཉམ་འདུས་ཀྱི་ལས་ཀ་བྱེད་བྱས་ནས་དཔེར་ན་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ད་ལྟའི་འདིར་ནི་ཡ་སོ་ནམ་གྱི་ལས་གཞིའི་ཐོག་ལ་ཡ་ནང་སྲིད་ལས་ཁུངས་ཞེ་དྲག་ཡག་པོ་གནང་འདུག་བ། དེ་ནང་ལ། ཡིན་ནའི་དེ་མཐའ་མ་བབས་ས་དེ་ག་བ་ཐོག་ལ་བབས་ཀྱི་རེད་ཟེར་ན། མཉམ་འབྲེལ་འདི་གི་ཤེས་རྟོགས་མང་ཚོགས་འདིའི་ཐོག་ལ་བབས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་དེའི་འབྲེལ་བ་དེ་དམ་ཟབ་ཡོང་དགོས་ཡ་དེའི་ཐོག་ལ་ཡ་ཡག་པོ་ཞིག་མ་གནང་མ་ཐུབ་པ་ཡིན་ན། དེ་དཀའ་ལས་ཁག་པོ་ཆགས་ས་རེད་བསམ་གྱི་འདུག་ད་ང་ཚོས་འདི་བསམ་བློ་མ་བཏང་བ་དེ་འདྲ་གང་ཡང་མ་རེད། བསམ་བློ་བཏང་བྱས་དཔེར་ན་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཨ་ནི་ས་གནས་འགོ་འཛིན་འདི་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་སྔོན་མ་ནང་བཞིན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ལ་ཡ་བསྡད་ཆོག་གི་ཡོད་དང་མེད་དང་དེ་ཚོ་ལྟ་ཡོང་དུས། མཉམ་འབྲེལ་འགན་འཛིན་ལྷན་ཚོགས་བྱེད་པ་ལ་ཤེས་རྟོགས་ཡིན་དགོས་ཀྱི་འདུག་ཤེས་རྟོགས་མེད་པ་ཡིན་ན་ཨ་ནི་ཡང་མཉམ་འབྲེལ་གྱི་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་མི་འདུག་ད་ས་གནས་འགོ་འཛིན་འདི་ག་དེ་ལོ་གཉིས་གསུམ་བཞི་དེ་འདྲ་ནས་འགྱུར་བ་ཐེབས་འགྲོ་གི་ཡོད་རེད། འདི་ག་དེ་ཡང་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་བཞག་ཡ་འདྲ་བོ་དེ་འདྲ་ཡོད་ན་མེད་ན་མི་བརྗེ་པོ་ཐེབས་པ་ཡིན་ནའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་མ་བཤད་འདྲ་བོ་ཅིག་བཞག་བྱས་ཨ་ནི་ཡང་ཡུལ་ཁྲིམས་དེ་མཐུན་པ་བྱས་དེ་འདྲའི་ལམ་ཁ་ཡོད་ན་མེད་ན་དེ་ཚོ་རྩད་གཅོད་བྱས་དང་བྱེད་བཞིན་པ་ཡིན། དེ་མིན་ན་ཨ་ནི་གཞན་པ་དང་མཉམ་དུ་ལས་ཀ་བྱས་དེ་ཁག་པོ་ཆགས་འགྲོ་གི་འདུག་ཡིན་ནའི་ས་གནས་ཚང་མ་ལོག་ལ་ཡང་མཉམ་འབྲེལ་དང་གཞིས་ལས་ཁང་གི་འབྲེལ་བ་དེ་གཅིག་པ་ཆགས་ཀྱི་ཡོད་མ་རེད། ཁག་གཅིག་ལ་ནི་མཉམ་འབྲེལ་དང་གཞིས་ལས་ཁང་གཉིས་ཀ་མཐུན་པོ་བྱས་རྗེས་ཨ་ནི་ཚ་ཚ་འུར་འུར་སྒང་ལ་ཡང་ཡག་པོ་འགྲོ་ཐུབ་ཡ་དེ་འདྲ་ཡོང་གི་འདུག་ཁག་གཅིག་ལ་ནི་ཡང་མཉམ་འབྲེལ་ཁ་ཁ་བྱས་མཉམ་འབྲེལ་འགན་འཛིན་ལྷན་ཚོགས་ང་ཚོ་ཡིན་ཟེར་ལབ་པས། དཔེར་ན་ངས་གཞིས་ཆགས་དེ་བ་ལ་ལབ་ཡིན། ས་ཆའི་བདག་དབང་དེ་མང་ཆེ་ཅིག་མཉམ་འབྲེལ་གྱི་ཆགས་བསྡད་ཡོད་དུས་ཙམ་པ་ལ་ཨ་ནི། མི་མང་སྤྱི་པའི་དོན་དག་ལ་ཡ་ཚོགས་ཁང་ཞིག་རྒྱག་དགོས་དགོས་ན་ག་རེ་བྱེད་དགོས་དགོས་ན་ས་ཆ་དེ་སྤྲད་མ་སྤྲད་ཀྱི་གནས་སྟངས་འདྲ་བོ་དེ་འདྲ་དང་དེ་འདྲའི་སྐད་ཆ་དེ་འདྲ་ཡོང་དུས་འདི་ང་ཚོའི་མཉམ་འབྲེལ་གྱི་རེད། འདི་གཞིས་ལས་ཁང་གི་རེད་ཟེར། གཞིས་ལས་ཁང་ཡིན་ནའི་མི་མང་གི་ཆེད་དུ་རེད། མཉམ་འབྲེལ་ཡིན་ནའི་མི་མང་གི་ཆེད་དུ་རེད། ཨ་ནི་མི་མང་གི་ཆེད་དུ་ག་རེ་དགོས་ཀྱི་ཡོད་པ་ཡིན་ན་དེའི་ཆེད་དུ་ས་ཆ་བེད་སྤྱོད་མ་བཏང་བ་ཡིན་ན་ས་ཆ་གཞན་པ་ག་པར་བེད་སྤྱོད་བཏང་དགོས་རེད་ཟེར་ནས་དེ་ཚོ་ཡན་ཆད་ནས་ད་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཁོ་སྤྱི་པ་ལ་བསམ་བཏང་དགོས་ཀྱི་ཡོད་ན་ཕྱོགས་ཚང་མས་བསམ་བཏང་དགོས་ཀྱི་རེད་མ་གཏོགས་མཉམ་འབྲེལ་མཉམ་འབྲེལ་ཡིན་ཟེར་ལབ་བྱས། ཨ་ནི་ས་ཆ་བདག་དབང་དང་དེ་གའི་ཚང་མ་ལོ་གཞན་པ་ལ་ཡ་བེད་སྤྱོད་བཏང་མ་བཅུག་པ་བྱས། མཉམ་འབྲེལ་གྱི་ཁང་པ་ཡོད་བསྡད་པ་དེ་ག་དེ་ད་མང་པོ་ཅིག་རྙིང་པ་ཆགས་བྱས་ཨ་ནི་བཟོ་བཅོས་རྒྱག་ཡས་ཀྱི་དངུལ་མེད་པ་བྱས་བྱས་འདུག་བྱས་ནས་ལྷག་བསྡད་པ་དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་ཡང་ས་ཆ་ཁ་ཤས་ལ་ཁང་པ་ཡོད་གི་ཡོད་གི་ལ་ཡང་ང་ཚོ་དངུལ་ཁང་ལ་གཡར་ཡས་ལ་ཁང་པ་གཞན་པ་ཅིག་དགོས་ཀྱི་འདུག་རྒྱབ་དགོས་ཀྱི་འདུག་ཟེར། ད་ཁང་པ་ཕ་གིར་སྟོང་པ་འདུག་འདི་ག་རེ་བྱས་ནས་བེད་སྤྱོད་བཏང་གི་མེད་ཟེར་ཡ་ཟེར་བ་དེ་འདྲའི་གནས་ཚུལ་འདྲ་བོ་དེ་འདྲའི་གི་ཡོང་གི་འདུག་འོ་དེ་འདྲའི་གི་གནས་སྟངས་རེད་ཤག་ད་མ་འོངས་པ་གང་ལྟར། འགན་ཆེ་ཤོས་དེ་མཉམ་འབྲེལ་འགན་འཛིན་ལྷན་ཚོགས་སོ་སོ་སོ་གིས་འཁྱེར་དགོས་ཡ་དེ་ད་ནན་བརྗོད་ཡང་ནས་ཡང་དུ་བྱེད་ཀྱི་ཡོད། ག་རེ་ཟེར་ན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཟེར་ཡ་དེ་ཆེད་མངགས་འགན་འཛིན་ལྷན་ཚོགས་ཟེར་ཡ་དེ་ཨ་ནི་ཕ་གིའི་མཉམ་འབྲེལ་གྱི་ལས་ཀ་བྱེད་མཁན་ཚོ་ལ་ཡ་སྟངས་འཛིན་བྱེད་ཡ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ད་ལྟ་དཔེར་ན་བཀུར་འོས་སྤྱི་འཐུས་གཅིག་ད་ལྟ་གསུངས་སྙན་ཐོ་ནང་ལོགས་ལ་ཡ་མ་རྩ་ཁུངས་སྐྱེལ་དང་དེ་གའི་ཚང་མ་འདུག་ཟེར། ཤོག་གུ་ནང་ལོགས་ལ་ད་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། ད་ཕ་གི་ལ་དོ་བདག་ཞུ་དག་བཏང་མཁན་འདྲ་བོ་འགྲོ་མཁན་ཚོ་གིས་ཨ་ནི་ཤོག་གུའི་ནང་ལ་ཡོད་པ་ནང་བཞིན་བྱས་ནས་ཟོག་ཡིན་པ་ཡིན་ན་ཟོག་ཏག་ཏག་འདུག་མི་འདུག་དེ་ལྟ་དགོས་ཀྱི་ཡོད་རེད། ཨ་ནི་དངུལ་ཁང་ནང་ལོགས་ལ་དངུལ་ཡོད་ཟེར་ཡ་དེ་དངུལ་ཁང་ནང་ལོགས་ལ་དངུལ་ཏག་ཏག་འདུག་མི་འདུག་དེ་ལྟ་དགོས་ཀྱི་རེད། ད་གཙོ་བོ་དེ། འདི་ལྟ་ཐུབ་པ་ཡིན་ན་ཨ་ནི་དངུལ་རྐུ་མ་ཤོར་འདུག་མི་འདུག་དེ་ཚང་མ་ཧ་གོ་ཡོང་གི་རེད་བ། མང་པོ་ཅིག་ཨ་ནི་ལག་པ་ལ་དངུལ་མང་པོ་ཡོད་དུས་ཨ་ནི་ཟངས་སྒམ་འདི་སྐྱེས་བྱས་ཨ་ནི་དེ་འདྲས་ཀྱི་དངུལ་ཁང་ནང་ལོགས་ལ་ཡ་དངུལ་མ་བཅུག་པ་བྱས་བྱས། དཔེར་ན་པེ་ཊོལ་པམ་སོགས་ལ་བྱས་ན་ཉི་མ་རེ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 ་ལ་ཡ་དངུལ་སྤྲད་ཡ་དེ་ཁོ་དྲ་རྒྱ་བརྒྱུད་ནས་མ་སྤྲད་པ་ཡིན་ན་དངུལ་རྐྱང་སྤྲད་དགོས་ཀྱི་ཡོད་དུས་ལག་པ་ལ་དངུལ་མང་པོ་ཞེ་པོ་ཆགས། ཚོགས་པ་སྐྱིད་སྡུག་ཚོ་ཡིན་པ་ཡིན་ནའི་ཚོགས་པ་དངུལ་མང་པོ་ཡོད་ན་ཨ་ནི་རྙོག་དྲ་མང་ང་ཡོད་རེད། ག་དུས་ནས་ཁོ་ཡོད་པ་འདི་གས་འདི་ཁོ་བེད་སྤྱོད་བཏང་གི་བཏང་གི་བྱས་ནས་མི་མང་ལ་ཕན་ཐོགས་ཡ་བེད་སྤྱོད་བཏང་གི་ཁོ་ས་ཡ་གི་དགོས་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན་འདི་རེད་མ་གཏོགས་ཅིག་གཞན་པ་མི་མང་གི་ཆེད་དུ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་བ། འོ་དེ་ཚོ་ཕྲན་ཁ་དེ་བྱེད་དགོས་ཡ་རེད། ད་ད་ལྟ་མཉམ་འབྲེལ་གྱི་བཀའ་མོལ་དེ་ཞུས་དང་ཞུ་བཞིན་པའི་སྐབས་ལ་ཡ། ད་ལྟ་གཟབ་གཟབ་བྱེད་དགོས་ཡ་གཅིག་དེ་ད་ད་ལྟ་མཉམ་འབྲེལ་ཚོགས་བསྡད་ཡ་ཚང་མ་ལོ་མི་མང་གི་ཡ་དངུལ་བཅོལ་བཞག་པ་རྐྱང་རྐྱང་ཅིག་སྒང་ཚོགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ས་གནས་ཁ་ཤས་ལ་ཡ་ཀོ་རོར་39་དེ་འདྲ་ཡོད་རེད། མཉམ་འབྲེལ་གཅིག་ལ། དེ་ལ་དུས་དངུལ་འབོར་ཆེན་པོ་རེད། དེ་ཚོ་ཕྲན་ཁ་དེ་འགན་འཛིན་ལྷན་ཚོགས་ཀྱིས་སྟངས་འཛིན་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ད་ལྟ་ས་གནས་གཉིས་ལ་གནས་ཚུལ་ཆགས་པ་ནང་བཞིན་བྱས་ནས་ཡང་ཆགས་ཡོང་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཆགས་འགྲོ་གི་རེད་ཟེར། དེ་ཚོ་ད་གང་ལྟར་ཁོ་སྟངས་འཛིན་གྱི་བྱ་ར་སྟངས་འཛིན་བྱེད་ཡ་གི་ལམ་ལུགས་ག་འདྲས་བཟོ་དགོས་ཡིན་ན་ང་ཚོ་ནང་སྲིད་དང་མཉམ་དུ་གོ་བསྡུར་ཞུ་གི་ཡིན་ནའི་རེད། ཁ་སང་ནང་སྲིད་དྲུང་ཆེ་ཕ་གི་ཉེ་ཆར་མེའོ་ཆོས་འཕེལ་གླིང་ལ་བྱང་ཤར་ཁུལ་ལ་ཡ་ཨ་ནི་མཉམ་འབྲེལ་གྱི་ཚོགས་ཆེན་དེ་སྐབས་ལ་བཅར་ནས་ད་ལྟ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་པ་དང་མ་འོངས་པ་མ་འཕྲད་ཡ་གི་ལམ་སྟོན་ཞུ་དགོས་ཡ་དེ་ག་དེ་སྤྱི་མཐུན་མཉམ་འབྲེལ་དང་ཕ་གི་མཉམ་འབྲེལ་གྱི་ཚོགས་འདུ་ནང་ལོགས་ལ་ཡ་ཞུ་དགོས་ཡ་དེ་ཆ་ཚང་ཅིག་ཞུས་ཟིན་བཞག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ནང་ཞིབ་དེ་ཚོ་ཡང་སེ་ཡང་སེ་འགྲོ་ཡ་འདྲ་བོ་བྱས་པ་ཡིན་ན་ཨ་ནི་དངུལ་གནས་བབ་དེ་ཚོ་དང་ལྐོག་ཟ་དེ་ཚོ་བྱས་ཡོད་མེད་ཀྱི་གནས་སྟངས་དེ་ཚོ་ཧ་གོ་ཡ་ཅིག་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་ཚོ་འགྲན་བསྡུར་བྱེད་སྐད་ཆ་རྩ་བ་ཉིད་ནས་མ་རེད། གལ་སྲིད་དེ་འདྲ་བྱེད་ཀྱི་ཡོད་པ་ནོར་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་ལོ་མཉམ་རུབ་བྱས་ནས་མི་མང་ལ་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བསམ་བློ་འདི་འཁྱེར་ནས་བྱེད་ཐུབ་པ་ཡིན་ན་ང་ཚོ་རྩོད་པ་ཤོར་དགོས་ཡ་དང་དེ་འདྲའི་གལ་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡན་ཆད་ཀྱི་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་ལན་འདེབས་ཆ་ཚང་ཟིན་པ་ཡིན།